ཁམས་སྡེ་དགེ་རུ་རྒྱ་ནག་གཞུང་ནས་ཆུ་མཛོད་གློག་ཁང་ཆེན་པོ་ཞིག་རྒྱག་རྒྱུ་དང་འབྲེལ། ཁམས་སྡེ་དགེའི་གཞིས་བཞུགས་བོད་མི་རྣམས་ནས་དེ་ལ་ངོ་རྒོལ་བྱེད་ཆེད་བོད་མི་མང་པོ་འཛིན་བཟུང་བྱས་པར། དེ་ལ་གདུང་སེམས་མཉམ་སྐྱེད་དང་ཆུ་མཛོད་རྒྱག་རྒྱུ་དེ་དགག་དགོས་ཞེས་ལ་དྭགས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ས་གནས་སུ་ཞི་བའི་གོམ་བགྲོད་ཞིག་སྤེལ་སོང་། དེ་ཡང་ཞི་བའི་གོམ་བགྲོད་དེ་ཉིད་ལ་དྭགས་གླེ་སྨན་རྩིས་ཁང་ནས་འགོ་འཛུགས་ཀྱིས་གླེ་སྤོ་ལོ་ཐང་བར་དུ་གནང་བའི་ནང་མཉམ་ཞུགས་གནང་མཁན་གྱི་བོད་མི་ཁག་ཅིག་ལ་འདི་ག་རླུང་འཕྲིན་ཁང་ནས་ཁོང་རྣམས་ཀྱི་ཚོར་བ་དྲིས་པ་དག་གསན་གཟིགས་གནང་བར་ཞུ། ཐོག་མར་རྒྱལ་མཚན་ཚེ་སྒྲུབ་ལགས་ཀྱིས། དཔེ་མི་སྲིད་ཁག་ཆེན་རེད་འདུག་བོད་ལ་ཡོད་པའི་བོད་མི་ཚོ་ང་ཚོ་གདུང་སེམས་མཉམ་སྐྱེད་ཁོ་རང་ལ་ང་ཚོ་གང་ག་གདུང་ཤུགས་གཅིག་སྒྲིལ་བྱེད་དགོས་ཡ་དེ་བོད་རང་བཙན་ཐོབ་ཐོབ་བར་དུ་དེ་འགྱུར་བ་གཅིག་ག་མེད། སྐད་ཆག་ཡ་སོགས་མེད། མདུན་ནས་མདུན་ནས་འགྲོ་ཡ་ཡིན་ཞེས་ཟེར་ཡ་ཡིན་ད། ཡང་རྒན་ངག་དབང་དམ་ཆོས་ལགས་ཀྱིས། ད་ང་རང་འདྲ་བྱས་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་འདུག་གང་ཡིན་ཟེར་ན་ད་ཅིག་དེ་རིང་དངོས་གནས་ཁོ་རང་སྐུ་ཞབས་གཅིག་མ་གཏོགས་འདི་འཛོམས་ཐུབ་མི་འདུག་དེ་ནི་ཅིག་སྤྱི་བཏང་ད་དཔེ་མི་སྲིད་ཀྱི་ད་གལ་ཆེན་པོ་ཞིག་ཡིན་པ་དང་དེ་ནང་འདི་མཉམ་ཞུགས་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་ཆགས་འདུག་ང་རང་ཡིན་ནའི་དཔེ་མི་སྲིད་ཀྱི་དེ་ནི་བོད་པ་ཞིག་ཡིན་པའི་ཆ་ནས་དེ་འདི་མེད་ན་ཡང་ང་རང་ཅིག་དཔེ་མི་སྲིད་གལ་ཆེན་པོ་དང་དཔེ་མི་སྲིད་ཀྱི་དེ་འདྲའི་ཐོག་ནས་དེ་ང་རང་དེ་ལ་ད་རིང་འདི་ཡོང་བ་ཡིན། བསྟན་འཛིན་དཔལ་ལྡན་ལགས་ནས་བོད་མི་རྣམས་ནས་སེམས་ཤུགས་མ་ཆག་པར་མི་རེ་ངོ་རེ་ནས་འགན་འཁྱེར་དགོས་པའི་ཐོག་བོད་མི་ཚོ་ད་ད་ལྟ་ང་ཚོ་ནམ་རྒྱུན་ནས་གསུམ་བཅུ་དུས་དྲན་དང་དེ་འདྲའི་རིགས་ལ་ཚང་མ་ལོ་མཉམ་ཞུགས་གནང་དང་གནང་བཞིན་པ་རེད། ཡིན་ནའི་ལས་ད་ང་ཚོ་སྐབས་སྐབས་དང་དུས་ལ་ནི་ང་ཚོ་ཛ་དྲག་གི་གནས་སྟངས་དེ་འདྲའི་སླེབས་དུས་སྐབས་སུ་ལ་ནི་ཚང་མ་མཉམ་རུབ་ཀྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ལས་གཞི་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་དེ་འདྲ་ཡིན་སོང་ཙང་ཨ་ནི་ད་རིང་ཨ་ནི་ས་གནས་གཞོན་ནུ་གིས་ཨ་ནི་དེ་འདྲའི་ལས་གཞི་བརྩམས་དུས་སྐབས་སུ་ང་རང་ཨ་ནི་གཞོན་སྐྱེས་ཅིག་ཡིན་པའི་ཆ་བཞག་ནས་དཔེ་མི་སྲིད་ཀྱི་འདི་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་འདི་ལས་གཞི་འདི་ལ་དཔེ་མི་སྲིད་ཡག་པོ་འདུག་ཟེར་ནས་འདི་ཅིག་ཞུ་ཡ་བྱས། ཨ་ནི་མཉམ་དུ་ལ་ཨ་ནི་ད་ལྟ་གི་ང་རང་ཚོའི་བོད་མི་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མ་ལོ་ཨ་ནི་སེམས་ཤུགས་མ་ཆག་ནས་ཨ་ནི་མུ་མཐུད་བྱས་ནས་ང་ཚོའི་གི་ད་དྲ་རྒྱ་གི་ནང་ལོགས་ལ་ཨ་ནི་ལས་འགུལ་བརྩམ་ཡ་ཡིན་ནའི་རེད། ག་འདྲ་ཅིག་སོ་སོའི་གི་ཨ་ནི་གཞིས་ཆགས་ཆུང་ཆུང་ཡིན་ནའི་རེད། ག་འདྲ་ཡིན་ནའི་འདི་ལས་འགུལ་ག་འདྲ་ཅིག་བརྩམ་གྱི་ཡོད་ན་འདི་ལ་མཉམ་ཞུགས་གནང་རོགས་གནང་ཟེར་ནས་འབོད་སྐུལ། ཞི་བའི་གོམ་བགྲོད་ཀྱི་མཛད་སྒོ་ཚོགས་པའི་ནང་གི་སྐུ་མགྲོན་གཙོ་བོ་ལ་དྭགས་ནང་ཚོགས་ཀྱི་དབུ་སྐྱོང་ལས་ཚབ་ཡིན་པ་ནང་ཚོགས་གཞོན་ནུ་ཚོགས་པའི་ཚོགས་གཙོ་རིག་འཛིན་རྡོ་རྗེ་ལགས་ཀྱིས་གསུང་བཤད་གནང་བའི་ནང་གཙོ་བོ་བོད་ནང་རྒྱ་ནག་གཞུང་ནས་དགོན་པ་མང་པོ་གཏོར་བཤིག་གཏང་རྒྱུ་དེ་བོད་མི་གཅིག་པུ་མིན་པར་རྒྱལ་སྤྱིའི་ནང་པ་ཀུན་ནས་སེམས་འཚབ་སྐྱེ་དགོས་པའི་གནས་ཚུལ་ཞིག་ཡིན་པ་གསུངས་སོང་། བོད་ཀྱི་བདག་པོ། བོད་ཀྱི་བདག་པོ། CCP ཟེར་ན་འགག་ས་ཁོང་ཡིན། དེ་ག་བསྡད་མེད། རྒྱ་ནག་གི་གདུག་རྩུབ་འོག་ཆུ་མཛོད་གསར་པ་བརྒྱབ་རྒྱུ་དེ་བོད་མི་གཅིག་པུ་མ་རེད། ལ་དྭགས་ཀྱི་ནང་པ་གཅིག་པུ་མ་རེད། རྒྱ་གར་ནང་པ་གཅིག་པུ་མ་རེད། འཇིག་རྟེན་གྱི་ནང་པ་ཀུན་ལ་གྱོང་ཆེན་པོ་ཞིག་ཕོག་གི་ཡོད་རེད། བསོད་བདེ་མེད་པའི་གནས་ཚུལ་རེད། རྒྱ་ནག་དམར་པོ་གཞུང་ནས་ཐབས་འདྲ་མིན་བརྒྱུད་ཇུས་ངན་མང་པོ་ཞིག་ད་ལྟ་བར་སྤེལ་ཡོད་རེད། ལས་འཆར་འདིའི་ནང་དགོན་པ་རྙིང་པ་ལ་གནོད་སྐྱོན་འགྲོ་གི་ཡོད་ན་འཇིག་རྟེན་ནང་ཡོད་པའི་དགེ་འདུན་ཀུན་ནས་ཡང་སེམས་འཚབ་བྱེད་དགོས་པ་ཞིག་རེད། དེ་རིང་གི་ངོ་རྒོལ་འདི་གནས་སྟངས་ཛ་དྲག་ཞིག་གི་འོག་གོ་སྒྲིག་ཞུས་འདུག་གཞན་ངས་ལ་དྭགས་ཀྱི་ནང་པ་ཀུན་ལ་སྐུལ་མ་བྱེད་རྒྱུ་ཡིན། དེ་རིང་གི་དཀའ་ངལ་འདི་ལ་ངོ་རྒོལ་བྱེད་ཡ་དེ་འཇིག་རྟེན་གྱི་ནང་པ་ཚང་མའི་འགན་ཆེན་པོ་ཞིག་ཆགས་ཡོད་རེད། ལ་དྭགས་རེད། རྒྱ་གར་གྱི་མངའ་སྡེ་མང་པོ་ཞིག་ཡོད་རེད། ཡང་རྒྱལ་ཁབ་གཞན་མང་པོ་ཞིག་གིས་བོད་ནས་བྱུང་བའི་རྒྱུག་ཆུ་མང་པོ་ལ་བརྟེན་བཞིན་ཡོད་པ་ཀུན་ལ་རྒྱ་ནག་ནས་ཆུ་མཛོད་སོགས་མང་པོ་བརྒྱབ་རྗེས་ད་བར་དཀའ་ངལ་བྱུང་ཡོད་རེད་ལ་ཕུགས་སུ་བྱུང་གི་རེད། དེ་ཙང་ང་ཚོ་ཁུ་སིམ་བྱས་བསྡད་ཡ་ཡོད་མ་རེད། བོད་མི་ཚང་མ་ལ་ཞུ་ཡ་ཡིན། དཀའ་ངལ་འདིའི་ནང་ཁྱེད་ཚོ་གཅིག་པོ་མ་རེད། ང་ཚོ་ཚང་མ་ཡང་མཉམ་དུ་ཡོད། ཡང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་འཐུས་ཟུར་པ་ཡིན་པ་རྒན་བློ་བཟང་སྙན་གྲགས་ལགས་ཀྱིས་གསུང་བཤད་གནང་བའི་ནང་དེ་ལྟར་གསུངས་སོང་། དེ་རིང་ང་ཡི་ཀ་ཡོང་ཆེད་སུ་དོན་དག་པོ་དེ་སུ་ང་ཕོད་ཀ་ནས། དེ་རིང་ང་རང་ཡོང་ཡ་དེ་སུ་ཞིག་གིས་བོད་ནས་ཡོང་བ་མིན། དགོན་པ་ཞིག་གནོད་སྐྱོན་གཏོང་ཡ་ཡོད་ན། ཡང་གོང་ས་ཡིད་བཞིན་ནོར་བུ་ཡི་སྐུ་ཚེ་ལ་མི་འོས་པ་ཞིག་བྱེད་མཁན་ཡོད་ན། དེ་ལ་ང་ཚོ་མ་ཐོན་ན་སུ་ཐོན་དགོས་རེད། ལ་དྭགས་ལ་བོད་པ་ལས་གཞན་བཀའ་དྲིན་ཆེ་བ་སུ་ཡང་ཡོད་མ་རེད། དེ་རིང་ལ་དྭགས་ན་དགེ་འདུན་དང་མཁན་པོ་ག་ཚོད་ཡོད་ན་རེད། དེ་རིང་ལ་དྭགས་ན་བཀའ་འགྱུར་བསྟན་འགྱུར་ག་ཚོད་བཞུགས་ཡོད་ན་ཚང་མ་བོད་པའི་བཀའ་དྲིན་ལ་རེད། ང་ཚོ་ལ་དྭགས་པའི་སློབ་ཕྲུག་མང་པོ་ལས་སྣ་འདྲ་མིན་ནང་ད་བསྡད་ཡོད་པ་དེ་གོང་ས་ལྷ་མིའི་རྣམ་འདྲེན་གཙོས་བོད་པའི་བཀའ་དྲིན་ཡིན། དེ་ནང་བཞིན་ད་བར་ལ་དྭགས་མི་མང་ནས་བོད་ཀྱི་འཐབ་རྩོད་ནང་བོད་མི་ལ་གདུང་སེམས་མཉམ་སྐྱེད་ད་བར་བྱེད་བཞིན་ཡོད་རེད་ལ། མུ་མཐུད་བྱེད་རྒྱུ་རེད། ང་རང་སྒེར་གྱི་བོད་མི་ཀུན་ལ་དངུལ་རོགས་བྱེད་མ་ཐུབ་ན་ཡང་བོད་ཀྱི་འཐབ་རྩོད་ལ་ང་རང་ག་དུས་ཡིན་ན་གྲ་སྒྲིག་ཡོད། ད་ལན་ཆུ་མཛོད་གློག་ཁང་གསར་པ་རྒྱག་རྗེས་དགོན་པ་དང་གྲོང་སྡེ་མང་པོ་གཏོར་བཤིག་བཏང་ཡ་གཅིག་པུ་དེ་བོད་པ་གཅིག་པུ་ལ་མ་རེད། འཛམ་གླིང་གི་ནང་པ་ཀུན་ལ་རྒྱ་ནག་དམར་ཤོག་གཞུང་ནས་མགོ་སྐོར་བཏང་གི་ཡོད་རེད། བོད་པ་ཚང་མ་སེམས་ཤུགས་ཆག་དགོས་མ་རེད། ནང་པ་ཚང་མ་ཆིག་སྒྲིལ་བྱེད་དགོས་པའི་དུས་ཚོད་སླེབས་ཡོད་རེད། ཞི་བའི་གོམ་བགྲོད་གོ་སྒྲིག་དེ་ལ་དྭགས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བློ་བཟང་ཚེ་རིང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། ཆུ་མཛོད་ཀྱི་ཞི་རྒོལ་ཆེན་པོ་འདི་ལ་དྭགས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གོ་སྒྲིག་ཞུས་པ་རེད། འདིར་མཉམ་པོ་ང་ཚོ་གི་ཨ་ནི་ཞུ་ཡས་འདི་ཛ་དྲག་དཔེ་བྱས་ནས་ཞུས་པ་སོང་ཙང་ཨ་ནི་མི་མང་མང་པོ་ཞེ་པོ་ཞིག་སླེབས་ཤག་རྒྱབ་སྐྱོར་གནང་སོང་། ད་ག་ནང་བཞིན་གྱི་ལ་དྭགས་ཡུལ་མི་ཨ་ནི་ཚོགས་གཞོན་གཞོན་ཚོགས་པའི་ཚོགས་གཙོ་གཙོས་པའི་ཨ་ནི་ཨ་མ་ཚོགས་པ་དང་ད་ག་ནང་བཞིན་གྱི་ཚོགས་མི་མང་པོ་ཞེ་པོ་ཞིག་སླེབས་ཤག་ཨ་ནི་འདི་ཚོ་གི་གྲ་སྒྲིག་དཔེ་མི་སྲིད་ཧང་སང་ཡག་པོ་བྱུང་སོང་། ད་ག་ནང་བཞིན་གྱི་མི་མང་གི་རྒྱབ་སྐྱོར་དཔེ་མི་སྲིད་ཤུགས་ཆེ་བོ་གནང་སོང་། ཨ་ནི་འདི་ལ་ཨ་ནི་ཚང་མ་ཚབ་ཞུས་བྱས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ། གཟིགས་སྐོར་ལ་དྭགས་ནང་པའི་ཚོགས་འདུའི་འཐུས་མི་གཙོས་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་གནང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།